ང་ཚོ་བོད་ཀྱི་ལོ་གསར། ལོ་གསར་ཚེས་པ་1་ལ། རྟེན་འབྲེལ་བཟང་བའི་ཉིན་མོ། དགའ་དགའ་སྤྲོ་སྤྲོ་གནང་དང་། ང་ཚོ་བོད་ཀྱི་དུས་བཟང་འདི་ལ། ང་ཚོ་ཕོ་གཞོན་མོ་གཞོན་ཚང་མས། དྲིན་ཅན་ཕ་མ་གཉིས་ལ་དུས་གསུམ་མཆི་མ་རྒྱག་རོགས་གནང་དང་། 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 ཨོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ནི་ང་ཚོ་བོད་རིགས་ད་སྤུན་ཟླ་ཚང་མ་ལོ་ཨ་ནི་དེ་རིང་ཉི་མ་དམིགས་བསལ་ཅིག་རེད། ལོ་གསར་རེད། ཨ་ནི་ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ངས་སྙིང་ཐག་པ་ནས་ཁྱེད་ཚང་མ་ལ་ཨ་ནི་ད་སྨོན་ལམ་དང་ཙམ་གྱིས་ཨ་ནི་ད་ལོ་གསར་པ་དེ་ལ་ཨ་ནི་ཚང་མ་ལོ་བྱ་བ་ལམ་འགྲོ་དང་ལས་ལམ་འགྲོ་ཡོང་བ་དང་། ཨ་ནི་ནང་མི་ལྷན་འཛོམས་ཡོང་བ་དང་ཚང་མ་ལོ་སྐྱིད་པོ་ཡོང་བའི་རེ་བ་དཔེ་མང་པོ་ཡོད། དེ་རིང་ལོ་གསར་རེད། ཨ་ནི་ད་ཚང་མ་ཁ་ཤས་གྲོགས་པོ་གྲོགས་མོ་བཏང་གོ་རེད། ཁ་ཤས་སྤུན་ཀྱག་མཉམ་བཏང་གོ་རེད། ཨ་ནི་ད་སུ་མཉམ་དུ་བཏང་ནས་ཨ་ནི་ཚང་མ་ལོ་སྐྱིད་པོ་བྱིན་བཏང་། ཨ་ནི་ད་ང་ཚོ་འགྲོ་འདི་ལ་ཡིན་ན་ད་ཐུགས་སྤྲོ་འགྲོ་མི་སྲིད་ཡོད་མ་རེད། ཡིན་ནའི་ད་ནང་ལ་ཚང་མ་ཕྱིན་ནས་རུ་བཞིན་བསྡད་རེད། འོ་ནས་འགྲོ་བཏང་ཡིན། ཨ་ནི་ཁྱེད་ཚོ་བས་སྐྱིད་པོ་བཏང་ལོ་གསར་ལ། ཨ་མཉམ་དུ་གཟབ་གཟབ་བྱེད། ག་རེ་བྱེད་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚེ་རིང་། ད་ཞོགས་པ་ཁ་ལག་ཟ་ཡིན། ཞོགས་པ་ཁ་ལག་ག་རེ་བཟོས་ཤག་ལབ་ན། འབྲས་སིལ། འབྲས་སིལ་ངའི་ག་ཅིག་དགའ་ཤོས་དེ་ར། འོ་འདི་གི། ཨ་ནི་འདི་ག་ལོ་གསར་ཁ་ཅིག་གི་ད་ཞོགས་པ་ལ་ནི་འདི་ཞོགས་ཇ་ལ་ནི་ད་ཁ་ལོར་ད་གལ་ཆེ་ཤོས་འདི་འབྲས་སིལ་ར། ཨ་ནི་འོ་འདི་ཨ་མ་དང་ཇོ་ཇོ་དང་ཨ་ཅག་ཁོང་ཚོ་གི་འབྲས་སིལ་བཟོས་ཤག་ཕར་ལ་ཞོགས་སྔ་པོ་ལངས་ནི། ཨ་ནི་མཉམ་དུ་བོད་ཇ། ཨ་ནི་གྲོ་མ་དང་འདི་བཟོས་འདི་བཟོས་ཤག་ར། ཡིན་ནའི་གྲོ་མ་འདི་ཉུང་ངུ་ཟ་ཡིན་ལ་ཟ། འོ་འདི་གས་ད་ང་ཚོ་འབྲས་སིལ་དང་ཨ་ནི་འདི་ཟ་ཡིན་ག་རེ། བོད་ཇ་གཏོང་བ་ཡིན། ནི་འབྲས་སིལ་སྟོན་གོ། འབྲས་སིལ་དེ་འདྲ་རོ་ཅིག་བཟོས་ཤག་ཞིམ་མདོག་ཁ་པོ་བཟོས་ཤག་དྲི་མ་ཡང་ཞིམ་པོ་འདུག་ད་འབྲས་སིལ་ཟ། ཨ་ནི་འདི་བྱས་ཡིན། ཨ་ནི་ག་རེ་བྱས་ཡོང་། འདི་ཨ་མ་ཡི་ཕྱེ་མ་བཟོས་ཤག་འདི་ཕྱེ་མ་རེད་ཤག་ཨ་ནི་ད་ཆོ་ཟེར་འདི་འབྲས་སིལ། ཨ་ནི་ང་རང་ང་ཅི་ཁ་ལག་འབྲས་སིལ་དང་བོད་ཇ། འདི་ཟ་གི་ཡོད། འབྲས་སིལ་འདི་ཟ་པ་ལ། འབྲས་སིལ་ཟ་གི་ཡོད། པ་ལས་ང་ནི་ངོས་ནི་འབྲས་ཐུག་ལབ་འདུག་ལ་ཟེར་ཡ། སྒྲ་གདངས་ཡག་པོ་མི་འདུག་ལ་ཟེར་འོ་འདི། ན་འབྲས་སིལ་ཟ་གི་ཡོད། ཨ་ནི་བོད་ཇ། གོ་རམ་ལ་ར། འབྲས། ཕྱེ་མ། ཚོ་ཡོད་ཞིམ་པོ་འདུག Yummy, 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 yummy. No, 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 no. This. འོ་འདི་ལ་ཤ། འདི་ག་ཤ། འོ་འདི་ག་ཤ། No, no. No. This is འདི་ལ་ཤ། འདི་ལ་ཤ། དཔེ་ཁུག་ཅིག་དཔེ་ཁུག་ཁུར་ཤིག Oh, no, no, this is ཨེ་མ་མེ་ཏོག་ག་ཤ། མེ་ཏོག་ག་ཤ། No. མེ་ཏོག་ག་ཤ་དེ་འགྲིག་སོང་། ངས་ལ་ཤ་ཁྱོད་རང་ཡར་བཀྱག་ནས། ཐུག་མོ་དེ། ངས་ཕྱི་ལོགས་ག་ཞིག་གནམ་གཤིས་སྟོན་གོ་དེ་ལ་ཡ། ད་གངས་ད་ཡིན་དེ་རེད། གནམ་གཤིས་དཔེ་སྐྱིད་པོ་འདུག་ད་ང་ཚོ་ཉིན་གུང་ཁ་ལག་ར། ཨ་ནི་འོ་འདི་གི་ཨ་མ་ཡི་ཉིན་གུང་ཁ་ལག་ཡ། ཨ་ནི་འདི་བཟོས་ཤག་ག་རེ། གྲོ་མ་བཟོས་ཤག་ཡ། གྲོ་མ། གྲོ་མ་ཕ་ད་ར་ཞིམ་མདོག་ཁ་པོ་དཔེ་འདུག་ད་ག་འདྲས་བྲོ་ག་འདྲ་འདུག་ལྟ་ཡིན་ཡ། ཞིམ་མདོག་ཁ་པོ་དེ། ད་ཟ་ཡིན་གྲོ་མ། ད་གྲོ་མ་བྲོ་ཧང་མ་ལྟའོ་ཡ། ཞིམ་པོ་འདུག་གྲོ་མ་ཡ། ང་ཚོ་ཞོགས་ཀས་འདི་ཟ་ཡིན་ག་རེ། འབྲས་སིལ་ཟ་ཡིན་པ། ཨ་ནི་ཨ་མ་ཡི་ཉིན་གུང་ཁ་ལག་ཡ། ད་གྲོ་མ། གྲོ་མ་བཟོས་ཤག་ཡ། གྲོ་མ་ད་ལྟེམ་འདྲེན་འགྲོ་ཡ། འོན་ཏེ། སྤྱིར་བཏང་ནི་གྲོ་མ་ད་ལོ་གསར་ལ་ད་ཁ་ལོར་ད་ང་ཚོ་ཐུན་མོང་མ་ཡིན་པའི་ཁ་ལག་འགྲོ་འདི་འགྲོ་ར། ད་ལོ་གསར་གཅིག་པུ་མ་རེད། ཨ་ནི་ད་དུས་ཆེན་ཁག་ག་རེ་ཡིན་ནའི་འབྲས་སིལ་དང་ཨ་ནི་གྲོ་མ་ད་གལ་ཆེ་ཤོས་རོ་ར། ད་གལ་སྲིད་གྲོ་མ་དང་འབྲས་སིལ་གཉིས་ཡོད་ན་ཨ་ནི་ལོ་གསར་བཏང་ཡིན་བསམ་བསམ་འགྲོ་ཤི་དོ། ད་ཅིག་སུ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 ། ཨ་ནི་ཨ་མ་ཡི་གྲོ་མ་བཟོས་ཤག་གྲོ་མ་དཔེ་ཞིམ་པོ་འདུག་ འོད་ཞིམ་པོ་བཟོས་ཤག་ཡ། འདི་ཞིམ་པོ་བཟོས་ཤག་སྤྱིར་བཏང་ང་ཡ་ག་རེ། འབྲས་སིལ་འདྲ་བོ་དང་གྲོ་མ་རིགས་འདྲ་བོ་དགའ་བོ་ཡོད་ཡ། ག་ཅི་ལབ་ན་དུས་ཆེན་མ་གཏོགས་རག་མི་འདུག་ཉི་མ་རྟག་པར་རག་མི་འདུག་འོ་འདི་ཡ། དགའ་བོ་དཔེ་ཡོད་ཡ། ནི་ཁྱེད་ཚོ་ལ་ཅིག་ལབ་དགོས་བསམ་སོང་ཡ། ད་ལྟ་ང་བརྙན་ཐུང་ཅིག་བཟོས་དོ། ཨ་ནི་སྤྱིར་བཏང་ང་བརྙན་ཐུང་མང་པོ་བཟོས་ཡོད་རེད། ཡིན་ནའི་ད་ལྟ་འདི་ལོ་གསར་ཆེད་དུ་བརྙན་ཐུང་ཅིག་བཟོས་ཙང་འདི་ནང་ལོགས་ལ་ལྟད་མོ་ཆུང་ཆུང་ཅིག་ཡོད་ར། ལྟད་མོ་ཆུང་ཆུང་འདི་ཡིན་ན། ད་ག་ལོར་ད། ཁྱོད་ཚོ་ཆེད་དུ་ཡིན་ར། ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཆེད་དུ་ཡིན་ར། ཨ་ནི། འདི་བརྙན་ཐུང་འདི་ནང་ལོགས་ད་ག་ལོར་ད། བརྙན་ཐུང་འདི་ད་ལོ་གསར་མཉམ་དུ་འབྲེལ་བ་ཡོད་རྒྱུ་ར། འོ་འདི་གི་ཡ། ད་ང་ཚོ་བོད་པ་དེ་ཚོ་ཡིན་ན་འཛམ་གླིང་ཕྱོགས་ག་ག་ས་ལ་ད་ཡོད་ར། དེ་ཚོ་གིས་ངའི་ག་བརྙན་ཐུང་གི་ཚེ་མཐོང་བ་ཡིན་ན། བརྙན་ཐུང་འདི་ལྟ་བྱས་ནང་ལོགས་ལ་ཨ་ནི་ལྟད་མོ་ཆུང་ཆུང་བཟོ་རྒྱུ་དེ་ཨ་ནི་ཁྱོད་ཚང་མ་ཆེད་དུ་ཡིན། ཁྱོད་ཚོ་ཆེད་དུ་ཡིན་ར། ངས་ད་ང་རང་ངོས་ནས་ད་དེ་སྙིང་རྗེ་མོ་བཟོ་ཡ་འགྲོ་ད་ཐབས་ཤེས་བཟོ་ཡ་ད་ཐབས་ཤེས་ཡག་གང་ཐུབ་ཐུབ་བྱས་ཡིན་ར། ཨ་ནི་དགའ་མ་དགའ་ཁྱོད་ཚོ་ལག་པར་ཡ། འོ་འདི་གི་ད་ང་རང་ཐོག་ནས་ད་ཡག་པོ་རོ་བྱས་ནི་ཁྱོད་ཚོ་ལ་སྟོན་ཡ། ལྟད་མོ་ཆུང་ཆུང་ཅིག་བཟོས་ནི་ཁྱོད་ཚོ་དགའ་ཡོད་རེད་ཨ་ཡོད། ཨ་ནི་ལྟད་མོ་ལྟད་མོ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། བསམ་པའི་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ལོ་གསར་ལ་བཀྲ་ཤིས་བདེ་ལེགས། Happy New Year. ལོ་གསར་བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡིན། ཕ་ཡུལ་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། To all. ཨ་ཅག་ཕ་ཡུལ་ག་ནས་ཡིན། ཕ་ནི་གཙང་པ་ཡིན། ཡ་ཡ། ཚེ་རིང་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡིན། ཕ་ཡུལ་མོ་དེ་འོག་མ་ནས་ཡིན། ཡ་ཡ། ཨ་ནི་དེ་ནས་ག་རེ་རེད། ཇོ་དཔལ་ལྡན་ཨ་ཏི་ཤ། ཇོ་དེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་བོད་ལ་བཀའ་ཆོས་གནང་ག་ཕེབས་རེད། དགོངས་པ་དེ་ཚོད་མ་ཐེབས་གོང་ལ་དེ་མ། བཀྲ་ཤིས་བདེ་ལེགས། 谢谢。谢谢 བྱུང་སོང་ངས་ག་ཅིག་ཡིན། ཨ་ནི་ངའི་རེ་བ་ལ་ཡ་ད་ཨ་ནི་བོད་རིགས་ཚང་མ་ཡ་ལྟད་མོ་འདི་ལྟ་ནི་དགའ་བོ་བྱུང་བ་དང་ཨ་ནི་ལྟད་མོ་བྱུང་བའི་རེ་བ་ཡོད་ཡ། ཨ་ནི་གལ་སྲིད་ཁྱེད་རང་ཚོ་དགའ་བོ་འདྲ་བོ་དང་ཨ་ནི་ལྟད་མོ་ཡག་པོ་ཡོད་ན་བ་ལ་ཚིག་ཁ་ཤས་བྲིས་རོགས་བྱེད། ཨིན་སྐད་དུ་ཞུ་ན་ཀོ་མེན་ཊི་སྤྲད་རོགས་བྱེད། ཨ་ནི་དགའ་རྟགས་རོགས་སྟོན་རོགས་བྱེད། ཨ་ནི་ལྟད་མོ་ཡག་པོ་འདུག་ལབ་ན་བ་ལ་ཚིག་བྲིས་རོགས་བྱེད་ཡ། ཡིན་གཅིག་མིན་གཅིག་ཨ་ནི་ཡག་པོ་མེད་ནའི་ག་ཡོད་མ་རེད་ཡ། ཡག་པོ་མི་འདུག་ལབ་ན་བྲིས་རོགས་བྱེད། ཡག་པོ་ཡོད་ཡག་པོ་མེད་ང་ཁྱད་མི་འདུག་ར། ཨ་ནི་ད་ལྟ་བྱུང་ན་འགྲིག་ས་རེད་ཡ། ཡིན་ནའི་ཡག་པོ་མི་འདུག་ལབ་ནས་བྲིས་ན་ག་ཡོད་མ་རེད། སོ་སོ་སེམས་མ་ནས་ག་བསམ་གྱི་འདུག་འོ་འདི་བྲིས་རོགས་གནང་། ཨ་ནི་ད་ང་རང་ཆེད་དུ་གང་ཐུབ་ཐུབ་བཟོས་ཡིན་ར། ཨ་ནི་འོ་འདི་གི་ཁྱེད་ཚང་མ་ཨ་ནི་ཡག་པོ་བྱུང་ཡག་པོ་བྱུང་མེད་ན་ག་ཡོད་མ་རེད། ཨ་ནི་ད་ཧ་ལོར་ད་ལྟད་མོ་ཡག་པོ་བྱུང་ན་འགྲིག་ཤག་ང་ག་བརྙན་ཐུང་འདི་ད་དེ་ལ་མཚམས་བཞག་ཡ། མཚམས་མ་བཞག་སྔོན་ལ་ཨ་ནི་དེ་རིང་ང་ཚོ་ལོ་གསར་ཚེས་པ་1་ར། སྤྱིར་བཏང་ལོ་གསར་ཚེས་པ་1་ལ་སྨོན་ལམ་ག་རེ་རྒྱག་ན་འགྲུབ་ཀྱི་རེད་ད། ཨ་ནི་ང་ཚོ་བོད་རིགས་ཚང་མ་གི་སྨོན་ལམ་འདི་ག་རེ་རེད་ལབ་ན། ད་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་བོད་མི་ག་ཅིག་བདེ་བ་དེ་ཚང་མ་ཨ་ནི་མྱུར་དུ་ཐོབ་པའི་ཨ་ནི་ང་རེ་བ་དང་སྨོན་ལམ་ཡོད་ཡ། ཨ་ནི་དེ་དང་མཉམ་དུ་ཨ་ནི་ངས་ག་ཅིག་གི་ཨ་ནི་བརྙན་ཐུང་ཨ་ནི་ད་ལྟ་མཁན་དེ་ཚོ་ད་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དགའ་རྟགས་སྟོན་མཁན་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་དུང་ཨ་ནི་ད་མེད་མཁན་ཁ་ཤས་ཡོད་རེད། ཨ་ནི་དེ་ཚོ་ཨ་ནི་ག་ནས་མཐོང་བ་ཡིན་ནའི་ཨ་ནི་ལྟ་རོགས་བྱེད། ཨ་ནི་མཉམ་དུ་དགའ་རྟགས་དང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ངས་དེ་ལ་མཚམས་བཞག་ཡིན་ཡ། ཨ་ནི་ཚང་མ་ལོ་ཨ་ནི་ལོ་གསར་ད་འདི་རྫོགས་ཡོད་མ་རེད། ཨ་ནི་འོ་འདི་གི་ལོ་གསར་མུ་མཐུད་ནས་ད་ཚེས་པ་2་ཚེས་པ་3་4་ལ་མང་པོ་ཡོད་ར། 15་བར་དུ་ཡོད་རེད། ཨ་ནི་མུ་མཐུད་ནས་ཚང་མ་ལོ་སྐྱིད་པོ་བཏང་རོགས་གནང་། ཨ་ནི་གཟབ་གཟབ་བྱེད་དེ། ཨ་ནི་ཚང་མ་ལོ་ཚེ་རིང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྗེས་མ་གི་བརྙན་ཐུང་འདི་ལ་མཇལ་ཡོང་། ཚང་མ་ལོ་བཀྲ་ཤིས་བདེ་ལེགས།